This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་གཉིས་པའི་ཚེས་15་དང་། སྤྱི་ལོ་2026་ལོའི་ཟླ་བ་བཞི་པའི་ཚེས་1་ཉིན་གྱི་ལས་རིམ་འདི་བཀྲ་ཤིས་དབང་ཕྱུག་ལགས་དང་སྒྲོལ་དཀར་གྱིས་སྙན་སྒྲོན་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚེ་བའི་ལས་དང་འགལ་རྐྱེན་འཁྲུག་རྩོད་གང་མྱུར་ཞི་བའི་ཐུགས་སྨོན་དང་འབོད་སྐུལ་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་རྒྱལ་ས་ལྡི་ལི་བར་བོད་དོན་གོམ་བགྲོད་ཀྱི་ལས་འགུལ་ཞིག་འགོ་འཛུགས་གནང་ཡོད་པ། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་མཐའ་མ་དེ་མཇུག་སྒྲིལ་ཡོད་པ་རེད། བོད་དོན་གྲོས་འཆར་བཞག་སྟེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཐད་རྒྱ་ནག་ལ་དབང་ཆ་མེད་སྐོར་གསུངས་ཡོད་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཡིག་ཅིག་གནང་ཡོད་པའི་ནང་། ཡེ་ཤུ་བླ་ཆེན་ཕབ་ལེའུ་མཆོག་གིས་འཚེ་བའི་ལས་སྤོང་དགོས་པའི་ཞི་བའི་འབོད་སྐུལ་གནང་བར་རྒྱབ་སྐྱོར་གནང་ཡོད་འདུག། དེ་ཡང་ཚེས་31་ཉིན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་ཚིགས་ཐོག་བཀའ་ཡིག་འདི་བཀོད་ཡོད་པའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡེ་ཤུ་བླ་ཆེན་ཕོབ་ལེའུ་མཆོག་གིས་རེས་གཟའ་ཉི་མའི་སྨོན་ལམ་གྱི་སྐབས་སུ་ནུས་པ་དང་ལྡན་པའི་ཞི་བདེའི་འབོད་སྐུལ་ཞིག་གནང་ཡོད་པ་དེར་བློ་གཅིག་སེམས་གཅིག་གིས་རྒྱབ་སྐྱོར་ཞུ་བཞིན་ཡོད་པ་དང་། བླ་ཆེན་མཆོག་གིས་འཚེ་བའི་ལས་དོར་དགོས་པའི་འབོད་སྐུལ་གནང་བ་དེ་མགོན་པོ་ཉིད་ཀྱི་ཐུགས་ལ་ཚོར་བ་ཤུགས་ཆེན་པོ་བྱུང་གནང་བ་དང་། འཛམ་གླིང་གི་ཐོག་ཆོས་ལུགས་ཚང་མའི་བསླབ་བྱའི་སྙིང་པོ་དེ་ཡིན་པ་བཀོད་གནང་འདུག། གཞན་ཡང་། འཁྲུག་རྩོད་སོགས་ཚུད་པའི་གནད་དོན་ཚང་མ་ངེས་པར་དུ་ཕན་ཚུན་གྲོས་མོལ་དང་། ཕྱི་འབྲེལ་གྱི་ཐབས་ལམ་དང་ཕན་ཚུན་བརྩི་བཀུར་བཅས་ལ་གཞི་བཅོལ་ནས་ཐག་གཅོད་དགོས་པ་དང་། ང་ཚོ་ཚང་མ་འགྲོ་བ་མི་གཅིག་གྱུར་གྱི་གཅེན་གཅུང་གི་འདུ་ཤེས་འདི་འཛིན་དགོས་པའི་བཀའ་གནང་འདུག་ལ། མཐར། མགོན་པོ་གང་ཉིད་ནས་འཚེ་བའི་ལས་དང་འགལ་རྐྱེན་འཁྲུག་རྩོད་གང་མྱུར་ཞི་བའི་ཐུགས་སྨོན་དང་འབོད་སྐུལ་གནང་ཡོད་འདུག། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཟླ་བ་གསུམ་པའི་ཚེས་30་ཉིན་རྒྱལ་བའི་ཕོ་བྲང་དུ་བོད་རིགས་དང་ཕྱི་རྒྱལ་ཡུལ་གྲུ་འདྲ་མིན་གྱི་དད་ལྡན་པ་320་ཙམ་ལ་མཇལ་ཁ་བསྩལ་གནང་ཡོད་ཅིང་། མཇལ་ཁ་ཞུ་མཁན་ཁྲོད་ནས་རང་ཉིད་ཀྱི་དཀའ་ངལ་དང་གནས་ཚུལ་འདྲ་མིན་ཐོག་བཀའ་འདྲི་དགོངས་སྐོར་ཞུས་པའི་སྐབས། གཅིག་གིས་མི་ཚེའི་ནང་འགྱུར་བ་མང་པོ་འགྲོ་བཞིན་ཡོད་པའི་སྐོར་ཞུ་སྐབས་འདི་ལྟར་བཀའ་གནང་འདུག། ཁོ་འགྱུར་བ་འགྲོ་ཡག་དེ་ཆོས་ཉིད་རེད། ཁོ་བཟང་ཕྱོགས་ཀྱི་འགྱུར་བ་ཡོང་ཡག་ལ་འབད་རྩོལ་བྱ་བ་རེད། ཡང་བོད་པའི་རྨོ་ལགས་དགུང་ལོ་94་ལ་ཕེབས་པ་ཞིག་གིས་མཇལ་ཁ་ཞུས་གནང་པའི་སྐབས་༸གོང་ས་མཆོག་ནས་བཀའ་གནང་བར། ཚེ་མཐར་ཕྱིན་པ་རེད། ད་སྐྱེ་བ་རྗེས་མ་བསམ་བློ་བཏང་དགོས་རེད། ཅིག་དགའ་ལྡན་གྱི་ཞིང་དེ་འདྲའི་ཅིག་ལ་ཡ་སྐྱེ་ཡག་གི་སྨོན་ལམ་རྒྱབ་ཤེས་སོང་། བློ་བདེ་པོ་ཞིག་སྡོད། ཡང་གཞོན་སྐྱེས་ཤིག་གིས་དུས་རྒྱུན་རླུང་ཡང་ཡང་ལངས་ནས་བཀག་མི་ཐུབ་པའི་དཀའ་ངལ་སྐོར་ཞུ་སྐབས་བཀའ་སློབ་འདི་ལྟར་གནང་འདུག། རླུང་ཡང་ཡང་ད་ཁོ་རང་བཞིན་རེད་བ། ང་ཚོ་དཔེར་ན་ང་ཆ་བཞག་ནས་རླུང་ཡོད་རེད་ད། ཡིན་ནའི་ཁོ་རྒྱུ་མཚན་ག་གེ་མེད་པར་རླུང་ལངས་ཡག་དེ་ང་ཚོ་བསམ་བློ་བཏང་ན་ཉུང་རུ་བཏང་ཐུབ་རེད། སེམས་མ་སྐྱིད་པ་ནས་ཡོང་གི་འདུག་སྐྱབས་རྗེ་འཇའ་བུ་ནང་ན། དེ་སྤྱོད་འཇུག་ལྟ་གི་ཡོད་པས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དེ་ལྟོས་ད། དེ་བཞིན་ཡང་མཇལ་ཁ་ཞུ་མཁན་མང་པོས་༸གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྐྱབས་འཇུག་ཞུ་མཁན་མང་པོ་ཡོད་པ་དང་། ད་རེས་མཇལ་ཁའི་སྐབས་ལ་ཡང་སྐུ་ཚེ་ཞབས་པད་བརྟན་པའི་སྐྱབས་འཇུག་ཞུ་སྐབས་༸གོང་ས་མཆོག་ནས་བཀའ་གནང་བར། I greet Holiness long, long life. སྐུ་ཚེ་བརྟན་རོགས་གནང་ཞུ་གི་འདུག་སྐྱབས་རྗེ། ང་ལོ་130་སོ་གྲངས་ཤིག་བསྡད་ཀྱི་རེད་ད། དེ་ངའི་གཉིད་ལམ་ཞིག་དང་དེ་འདྲ་ཡོང་གི་འདུག། ཡང་ཚེས་27་ཉིན་བཙན་བྱོལ་ནང་ཡོད་པའི་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་འདི་ལོའི་སྨན་རྩིས་སློབ་ཐོན་པ་རྣམས་ཀྱིས་གཙོས་པའི་ཕྱི་ནང་དད་ལྡན་པ་360་ཙམ་ལ་མཇལ་ཁ་གནང་ཡོད་འདུག་ལ། ཡང་ཚེས་28་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཆོད་དཔོན་ཆེན་མོ་སཱ་ར་མཱ་ལ་ལི་མཆོག་ཁེན་ཊ་བེ་རིའི་མཆོད་དཔོན་ཆེན་མོར་བསྐོ་གཞག་གནང་བར་འཚམས་འདྲིའི་གསུང་འཕྲིན་ཞིག་བསྩལ་གནང་ཡོད་པ་དང་། དེའི་ནང་དེང་སང་འཛམ་གླིང་ཐོག་དཀའ་ངལ་མང་པོ་གདོང་ལེན་བྱེད་དགོས་ཀྱི་ཡོད་པ་དང་། འདི་ནི་འགྲོ་བ་མིའི་གཞི་རྩའི་རིན་ཐང་ལ་ཚོད་བགམ་བྱེད་པའི་དུས་ཚོད་ཅིག་ཆགས་ཡོད་དུས། ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་གི་ངོས་ནས་ང་ཚོས་རིན་ཐང་འདི་དག་བསྐྱར་བཤད་བྱེད་དགོས་ཀྱི་ཡོད་པ་མ་ཟད། ད་དུང་ཚང་མས་དོ་སྣང་ཡོང་བ་བཟོ་ཐུབ་རྒྱུ་ནི་ང་ཚོའི་དམིགས་བསལ་གྱི་ལས་འགན་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་ཅེས་དང་། བུད་མེད་ཀྱིས་གཞན་གྱི་བདེ་སྡུག་ལ་སེམས་ཁུར་ཆེ་བ་དང་། ལྷག་པར་དུ་བྱམས་བརྩེའི་ནུས་པ་ཆེ་བ་ཡོད་པར་ཚན་རིག་པས་ར་སྤྲོད་བྱུང་བར་བརྟེན། འཛམ་གླིང་གི་དབུ་ཁྲིད་ནང་བུད་མེད་བྱུང་བ་ཡིན་ན། འཛམ་གླིང་འདི་དེ་བས་ཕན་ཚུན་གོ་ཤེས་དང་ཞི་བདེ་ལྡན་པ་ཞིག་ཏུ་འགྱུར་ངེས་ཡིན་པ་༸གོང་ས་མཆོག་ནས་བཀའ་གནང་ཡོད་འདུག། ཁམས་འབའ་ཐང་རྫོང་ནང་རི་ཉིལ་ནས་ཆུ་བོ་འགག་པའི་གནས་ཚུལ་བྱུང་འདུག། དེ་ཡང་ཕྱི་ཟླ་3་པའི་ཚེས་29་ཉིན་རྒྱ་ནག་གཞུང་གིས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཟེར་བ་དབྱེ་བའི་ཁོངས་ཀྱི་འབའ་ཐང་རྫོང་གི་ཤོད་པ་གྲོང་ཚོའི་ཉེ་འཁྲིས་སུ་རི་ཉིལ་ནས་ཆུ་བོ་འགག་པའི་གནས་ཚུལ་ཐོན་ཡོད་པ་དང་། ཡང་གཞུང་འབྲེལ་བརྒྱུད་ལམ་ཐོག་རི་ཉིལ་སའི་འཁྲིས་སུ་གཞུང་ལམ་ཨང་རྟགས་215་ཟེར་བ་དེ་འཁེལ་གྱི་ཡོད་སྟབས། གནས་ཚུལ་ཐོན་པའི་སྐབས་གཞུང་ལམ་བཀག་ཡོད་ཀྱང་གནོད་འཚེ་ཆེན་པོ་བྱུང་མེད་པ་དང་། རི་ཉིལ་དོན་ནི་གནམ་གཤིས་སྐམ་ཤས་ཆེ་བས་ཡིན་པ་བརྗོད་འདུག། འོན་ཀྱང་བོད་ནང་གི་མི་སྣས་བརྗོད་པར་གཞིགས་ན། འབའ་ཐང་ཁུལ་དུ་རི་ཉིལ་བའི་གནས་ཚུལ་ད་རེས་ཐོག་མ་མ་ཡིན་པར། སྔ་ལོར་ཡང་ཐོན་མྱོང་ཡོད་པ་དང་། བོད་ཀྱི་ཁམས་ཁུལ་དུ་རྒྱ་ནག་གཞུང་གིས་ཆུ་མཛོད་གློག་ཁང་མང་པོ་བརྒྱབ་ཟིན་པ་དང་ ཡང་ན་བརྒྱབ་བཞིན་ཡོད་པས། རི་ཁོག་པ་བྲུས་པ་དང་ཆུ་བོ་ཁ་ལོ་བསྒྱུར་བ་སོགས་ཀྱི་རང་བྱུང་གནོད་འཚེ་བྱུང་གི་ཡོད་པ་འགྲེལ་བརྗོད་གནང་མཁན་འདུག། ཤེས་རྟོགས་བྱུང་བར་གཞིགས་ན། ཁམས་འབའ་ཐང་རྫོང་ནང་ལྷ་བ་ཆུ་ཤུགས་གློག་ཁང་དང་འབའ་ཐང་གློག་ཁང་གཉིས་གསར་རྒྱག་བྱས་ཡོད་འདུག་ལ། ཕྱི་ལོ་2025་ཕྱི་ཟླ་12་ནང་ས་རྡིབ་ཤོར་བྱུང་ནས་གཞུང་ལམ་215་ཟེར་བར་གནོད་འཚེ་བྱུང་བའི་གནས་ཚུལ་ཡང་བྱུང་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་རིག་གཞུང་སོགས་གང་ཅིའི་ཐད་རྩ་མེད་རྡོག་རོལ་བཏང་བཞིན་ཡོད་པའི་གནས་སྟངས་ལ་དམིགས་ཏེ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཞྭ་མོ་ནག་པོའི་ལས་འགུལ་ཟེར་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་བར་གོམ་བགྲོད་ཀྱི་ལས་འགུལ་ཞིག་དབུ་འཛུགས་གནང་ཡོད་པས། འབྲེལ་ཡོད་ཀྱི་གནས་ཚུལ་འདི་བཞུགས་སྒར་རྡ་རམ་ས་ལའི་ང་ཚོའི་གསར་འགོད་པ་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གངས་ཅན་སྐྱིད་གཤོངས་ཀྱི་རྒྱལ་སྒོ་ནས་ཞྭ་མོ་ནག་པོའི་ལས་འགུལ་གྱི་གོམ་བགྲོད་དེ་ནི་དབུ་འབྱེད་གནང་བ་དང་སྦྲགས། ཁོང་གིས་ཐེངས་འདིའི་ལས་འགུལ་འདིའི་ནང་ལ་མཉམ་ཞུགས་གནང་མཁན་ཚོ་ལ་ཡ་སྤྱི་པའི་དོན་ལ་ཡ་ལས་འགུལ་འདིའི་ནང་མཉམ་ཞུགས་གནང་བར་བསྔགས་བརྗོད་དང་སྦྲགས། བོད་པའི་གཞོན་སྐྱེས་རྣམས་ནས་ལས་འགུལ་འདི་ལྟ་བུའི་ནང་ལ་ཡ་མཉམ་ཞུགས་གནང་དགོས་གལ་ཆེ་བ་ཡིན་པའི་སྐོར་ལ་གསུངས་སོང་། མཉམ་ཞུགས་གནང་མཁན་གྱི་ད་ས་གནས་ཁག་མི་འདྲ་མང་པོ་ཅིག་ནས་ཕེབས་ཡོད་ས་རེད། ཁོང་ཚོ་ཚང་མ་ལོག་ལ་ཡ་ཅིག་སྤྱི་པའི་འགན་འཁྱེར་བྱས། སོ་སོ་སོའི་གི་བདེ་བ་སོ་རུ་དེ་བློས་བཏང་བྱས་ནས་བོད་ནང་ཡོད་མཁན་བོད་མི་ཚོ་ལ་ཡ་ཅིག་གདུང་སེམས་ཀྱི་རྣམ་འགྱུར་བསྟན་ཐུབ་ཡ་དང་། རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་དེའི་རྒྱ་ནག་གི་སྲིད་བྱུས་ཚོ་ལ་གོ་རྟོགས་སྤེལ་ཐུབ་ཡ་གི་ལས་གཞི་སྤེལ་བ་དེ་ལ་ཡ་དགའ་བསུ་ཞུ་གི་ཡོད་ལ་བསྔགས་བརྗོད་ཞུ་གི་ཡོད། རྒན་རབས་ཚོས་ད་ལྟ་བར་དུ་འགན་འཁྱེར་བ་རེད། དེ་ཡིན་དུས་ད་མི་རབས་གསར་པས་ཀྱི་འགན་འཁུར་ཡ་གི་དུས་ཚོད་སླེབས་ཀྱི་ཡོད་རེད་བ། དེ་ཡིན་དུས་ཅིག་མི་རབས་གསར་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་ལས་འགུལ་དེ་ཚོ་སྤེལ་པའི་སྐབས་ལ་ཡ་མཉམ་ཞུགས་བྱེད་ཐུབ་པ་ཡིན་ན། གཞོན་སྐྱེས་ཡང་གཞུག་མ་ཡང་དེའི་ཉམས་མྱོང་ལ་བརྟེན་ནས་སོ་སོ་གཞུག་མ་གོ་སྒྲིག་བྱེད་གོ་སྐབས་དེ་འདྲ་ཡོང་གི་རེད་བ། དེ་ཡིན་དུས་ང་ཚོ་མི་རབས་ནས་མི་རབས་རྩོད་དགོས་ཡ་གི་གནད་དོན་ཞིག་ཡིན་དུས་ཙམ་པ་ལ། མི་རབས་གཅིག་གི་རྗེས་མ་དེ་ལ་རྩིས་སྤྲད་ཡ་ཡོད་པ་ཅིག་བྱུང་བ་ལ། མི་རབས་གཞོན་པ་ཚོས་མཉམ་ཞུགས་བྱེད་དགོས་པ་དེ་གལ་ཆེན་པོ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ཞྭ་མོ་ནག་པོའི་ལས་འགུལ་ཞེས་པ་ཞིག་བཞུགས་སྒར་རྡ་རམ་ས་ལ་ནས་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིག་ཚང་བར་དུ་སྤེལ་སོང་། ལས་འགུལ་ནང་དགོས་འདུན་གཙོ་བོ་དེ་ཉེ་ཆར་རྒྱ་ནག་གཞུང་གིས་ཁྲིམས་འཆར་ཅིག་གཏན་འབེབས་བྱས་ཡོད་རེད། མི་རིགས་མཐུན་སྒྲིལ་གྱི་ཁྲིམས་འཆར་དེ། འདི་དེ་ངེས་པར་དུ་མེད་པ་བཟོ་དགོས་ཡོད་ལ། ག་ཅི་ལབ་ཙམ་པ་ལ་རྒྱ་ནག་གཞུང་གིས་གཙོ་བོ་ཁོ་རང་ཚོའི་གི་ཨ་ནི་གནས་ཚུལ་དང་ཁོ་ཚོའི་ལོ་རྒྱུས་དང་ཁོ་ཚོའི་གི་ཅིག་རིགས་དེ་མ་གཏོགས་གཞན་པ་ལུང་པ་གཞན་པ་དེ་ད་ལྟ་མི་རིགས་གཞན་པའི་གི་ཨ་ནི་འདི་སྒང་ལ་གི་གུ་ཅིག་སྐད་ཆ་བཤད་ཀྱི་མེད་ཙམ་པ་ལ། འདི་བྱས་ནས་འདི་ངེས་པར་དུ་མཚམས་འཇོག་བྱེད་དགོས་ཡོད་ལ། གཙོ་བོ་འདི་གཞིས་ཆགས་ཀྱི་ཨ་ནི་ང་ཚོའི་གི་བོད་ནང་གི་ཆབ་སྲིད་བཙོན་པ་ཆ་ཚང་གློད་གྲོལ་གནང་ཡ་རེད། ཨ་ནི་བོད་ཀྱི་ཁོར་ཡུག་དེ་ཚོ་ངེས་པར་དུ་སྲུང་སྐྱོབ་བྱེད་དགོས་ལབ་ཡ་དང་། ཨ་ནི་མཐའ་མ་དེ་རྒྱ་གར་གཞུང་མང་གཉིས་ལ་ཐུགས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དེ་ཡིན། གཙོ་བོ། ཕྱི་ཟླ་3་པའི་ཚེས་31་སྟེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཀའ་ཤག་དང་ནང་བཞིན་བོད་མི་ཁྲི་ཚོ་བརྒྱད་ལྷག་ཙམ་ཞིག་ཕྱི་ལོ་1959་ལོར་བཙན་བྱོལ་དུ་རྒྱ་གར་གྱི་ས་ཐོག་ཏུ་ཞབས་སོར་འཁོད་པའི་ཉིན་མོ་ནས་ཟླ་བ་4་པའི་ཚེས་25་སྟེ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོའི་འཁྲུངས་སྐར་དང་བསྟུན་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་སུ་མཚམས་འཇོག་གནང་རྒྱུ་ཡིན་འདུག་པའི་ཞྭ་མོ་ནག་པོའི་གོམ་བགྲོད་ཀྱི་ལས་འགུལ་འདིའི་ནང་རྒྱ་གར་གྱི་ས་གནས་མི་འདྲ་བ་20་ལྷག་ཙམ་ནས་ལས་འགུལ་བ་ཁྱོན་65་ལྷག་ཙམ་ཞིག་མཉམ་ཞུགས་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཕེབས་ཕྱོགས་ཐད་རང་དབང་གི་ཐོག་ནས་ངོས་འཛིན་ཞུ་རྒྱུའི་བདག་དབང་དེ་བོད་མི་ཚོར་ཡོད་པ་དང་། དེར་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་ལས་ཁུངས་ཐེ་བའི་རྒྱལ་ཁབ་ཀྱི་གཞུང་གི་ངོས་ནས་རྒྱབ་སྐྱོར་གནང་དགོས་པ་རེད་ཅེས། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ནང་དུ་འཐུས་མི་40་ཡིས་རྒྱབ་སྐྱོར་དང་དགག་པ་གནང་མཁན་གཅིག་ཀྱང་མེད་པར། ཕྱི་ཟླ་3་པའི་ཚེས་25་ཉིན་གྲོས་ཆོད་ཀྱི་གྲོས་འཆར་ཞིག་གཏན་འབེབས་གནང་ཡོད་པ་རེད། འོན་ཀྱང་ཕྱི་ཟླ་3་པའི་ཚེས་26་ཉིན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ནང་དུ་ཡོད་པའི་རྒྱ་ནག་གི་གཞུང་ཚབ་ལས་ཁུངས་ཀྱིས་བསྒྲགས་གཏམ་ཞིག་སྤེལ་ཏེ། ཅེཀ་གྲོས་ཚོགས་ཀྱིས་རྒྱ་ནག་གིས་བོད་དུ་འཛིན་པའི་ལངས་ཕྱོགས་ལ་རྩིས་མེད་བྱས་པ་དང་། རྒྱ་ནག་གི་ནང་ཁུལ་གྱི་གནད་དོན་ལ་ཚབས་ཆེའི་ཐེ་བྱུས་བྱས་པ་དེར་འདོད་བློ་མ་ཚིམ་པ་དང་ངོ་རྒོལ་ཡོད་ཅེས་བརྗོད་ཡོད་པ་རེད། ཅེཀ་གྲོས་ཚོགས་གོང་མའི་ནང་དུ་གྲོས་འཆར་འདི་གྲོས་ཚོགས་ཀྱི་ཚོགས་གཞོན་ཇིད་ཀ་སེད་ལོ་ཝ་ལགས་ཀྱིས་བཏོན་གནང་བ་ཞིག་ཡིན་པ་དང་། འཐུས་མི་ཁག་ཅིག་གིས་སྔོན་ཐོན་གྱི་རྒྱབ་སྐྱོར་གནང་ཡོད་པ་རེད། དེའི་ཁོངས་ནས་གྲོས་ཚོགས་འཐུས་མི་བྷྲེ་ཏིས་ལབ་རེཆ་ལིག་ལགས་ཀྱིས། གྲོས་ཚོགས་གོང་མའི་ཚོགས་གཙོ་ནི་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་དུ་བཀོད་པའི་འགོ་ཁྲིད་མཐོ་ཤོས་གཉིས་པ་དེ་ཡིན་པས། གྲོས་འཆར་འདི་ལ་གཞུང་ཚབ་བརྒྱུད་རྒྱ་ནག་གཞུང་གིས་གྲོས་ཆོད་ཀྱི་གྲོས་འཆར་ཟེར་བ་ཞེས་མི་འདོད་པའི་འབོད་ཚུལ་སྤྱོད་པ་འདི་ཧ་ལས་ཡ་ཅིག་རེད་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་གསལ་བཤད་གནང་བའི་ནང་ལ་གསུངས་འདུག། གྲོས་འཆར་འདོན་མཁན་ཅེཀ་གྲོས་ཚོགས་གོང་མའི་ཚོགས་གཞོན་ཇིད་ཀ་སེད་ལོ་ཝ་ལགས་ཀྱིས། ས་གནས་གང་ཞིག་གི་གནད་དོན་གཅིག་པུ་མ་ཡིན་པར། རང་དབང་ལ་ཚད་བཀག་བཟོ་བ་དང་། བོད་མིའི་ངོ་བོ་ཉམས་དམས་སུ་གཏོང་བ། འགྲོ་བ་མིའི་ཐོབ་ཐང་ལ་དོ་ཕོག་གཏོང་བ་བཅས་ནི། འཛམ་གླིང་ཡོངས་ཀྱི་བདེ་འཇགས་དང་ང་ཚོས་བརྩི་འཇོག་བྱེད་པའི་མི་ཡི་བཟང་སྤྱོད་ཀྱི་རིན་ཐང་ལ་གནོད་སྐྱོན་བཏང་བ་ཞིག་ཡིན་པ་གསུངས་ཤིང་། བོད་མི་རྣམས་རྒྱ་ཡི་བཙན་འོག་ཏུ་སྡུག་སྦྱོང་མྱོང་བཞིན་པ་དང་། ཆོས་དད་རང་དབང་དང་རིག་གཞུང་གི་འཚོ་གནས་ཆེད་དུ་རྒྱབ་སྐྱོར་བྱེད་རྒྱུ་ནི་ང་ཚོའི་ལས་འགན་ཡིན་ཞེས་གྲོས་ཆོད་ཀྱི་གྲོས་འཆར་བཏོན་དགོས་པའི་རྒྱུ་མཚན་དུ་གསུངས་ཡོད་པ་རེད། ཅེཀ་གྲོས་ཚོགས་གོང་མའི་ནང་དུ་གཏན་འབེབས་གནང་བའི་གྲོས་ཆོད་ཀྱི་གྲོས་འཆར་འདིའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐག་གཅོད་བྱེད་རྒྱུའི་དབང་ཆ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་མེད་པ་དང་། རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་སྐུལ་སྤེལ་གྱི་ཁྲིམས་ཡིག་གཏན་འབེབས་བྱས་པ་དེ་ཡིས་བཙན་ཤེད་ཀྱི་ཐོག་ནས་མི་རིགས་བསྲེས་ལྷད་གཏོང་གི་ཡོད་པ། རྒྱལ་མཚམས་བརྒལ་ནས་དྲག་གནོན་བྱེད་པའི་བྱ་ཐབས་ཁོངས་སུ་ཕྱི་རྒྱལ་ཁག་ཏུ་བོད་མིར་སུན་གཙེར་དང་ལྟ་ཞིབ་ཆེད། ཁྲིམས་འགལ་གྱིས་རྒྱ་ནག་གི་ཉེན་རྟོག་ལས་ཁུངས་བཙུགས་པའི་ཁོངས་སུ་ ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ནང་དུ་ཡང་རྒྱ་ནག་གི་ཉེན་རྟོག་ཁང་བཙུགས་ཡོད་པར་སྐྱོན་བརྗོད་གནང་འདུག། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་1959ལོའི་ཟླ་བ་3པའི་ཚེས་31ཉིན། འཕགས་བོད་ས་མཚམས་ཀན་ཛ་མ་ནིར་ཞབས་སོར་བདེ་བར་འཁོད་པའི་ལོ་རྒྱུས་ཀྱི་ཉིན་མོ་འདིར། མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་འབའ་ཕུན་པ་བདེ་ལེགས་རྣམ་རྒྱལ་ལགས་ཀྱིས། སྤྱི་ཟླ་3པའི་ཚེས་31ཉིན་མོ་འདི་ནི་ང་ཚོ་འབྲས་ལྗོངས་མི་མང་དང་། ལྷག་པར་དུ་རྒྱ་གར་མི་མང་ཡོངས་ཀྱི་ཆེད་དུ་བཀྲ་ཤིས་པའི་ཉིན་མོ་ཞིག་ཆགས་ཀྱི་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ས་ཐོག་ཏུ་ཞབས་བཅགས་ནས། ང་ཚོ་འབྲས་ལྗོངས་མི་མང་དང་རྒྱ་གར་མི་མང་ཡོངས་ལ་དགའ་འོས་པའི་དུས་བཟང་ཞིག་ཡིན་པར་ངོས་འཛིན་ཞུ་བཞིན་ཡོད་པ་ལྟར། དངོས་སུ་༸གོང་ས་མཆོག་གི་སྐུའི་མཛད་འཕྲིན་དང་འབྲེལ་བའི་སྐུ་པར་འགྲེམས་སྟོན་དབུ་འབྱེད་ཞུ་རྒྱུའི་གོ་སྐབས་ཐོབ་པ་དེ་སྐལ་པ་བཟང་པོ་ཞིག་ལ་ངོས་འཛིན་གནང་གི་ཡོད་སྐོར་འདི་གའི་གསར་འགོད་པར་གསུངས་འདུག་ལ། ཡང་མངའ་སྡེའི་གྲོས་ཚོགས་འཐུས་མི་ལམ་མདའ་བསྟན་འཛིན་ནོར་བུ་ལགས་ཀྱིས། ང་ཚོ་འབྲས་ལྗོངས་མི་མང་ཕལ་མོ་ཆེ་ཆོས་ལུགས་ཀྱི་ཆ་ནས་ནང་པ་ཡིན་དུས། ང་ཚོས་གོང་ས་མཆོག་ལ་དད་པ་རྩེ་གཅིག་ཏུ་ཞུ་བཞིན་ཡོད་པ་དང་། ཁོང་གིས་འབྲས་ལྗོངས་མི་མང་ཡོངས་ཀྱི་ཚབ་ཞུས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་རྗེ་ཆེ་ཞུ་བཞིན་ཡོད་པ་འགྲེལ་བརྗོད་གནང་འདུག། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པའི་ཉིན་གྲངས་10པའི་ཐོག་བོད་ཀྱི་རྒྱལ་དར་དང་རྒྱལ་རྟགས། རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་ལེའུ་དྲུག་དང་ནང་གསེས་དོན་ཚན་23ཡོད་པ་ཞིག་གྲོས་ཚོགས་ཀྱིས་མང་མོས་ཐོག་ནས་གཏན་འབེབས་གནང་ཡོད་ཅིང་། སྒྲིག་གཞི་དེར་སྲིད་སྐྱོང་གིས་ཆོག་མཆན་མཚན་རྟགས་བཀོད་པའི་རྗེས་ཕྱི་ལོ་2026ཕྱི་ཟླ་5པའི་ཚེས་25ཉིན་ནས་དངོས་སུ་ལག་བསྟར་འགོ་འཛུགས་གནང་རྒྱུ་ཡིན་པ་རེད། གཏན་འབེབས་ཟིན་པའི་བོད་ཀྱི་རྒྱལ་དར་དང་རྒྱལ་རྟགས། རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་བོད་མིའི་སྒྲིག་འཛུགས་མ་ལག་དང་གཞུང་ཁོངས་མིན་པའི་ཚོགས་སྡེ། སློབ་གྲྭ། ཚོགས་སྒེར་སུ་རུང་ནས་སྒྲིག་གཞི་འདི་གཞིར་བཟུང་བོད་ཀྱི་རྒྱལ་དར་ལ་གུས་བརྩི་ཆེ་མཐོང་ལྡན་པའི་སྒོ་ནས་བཟོ་སྐྲུན་དང་བཀོལ་སྤྱོད་བྱེད་ཆོག་པ། བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་པའི་སྐབས་ཆེ་མཐོང་དང་མངོན་གསལ་ཆེ་བའི་ས་ཆར་སྒྲེང་འཛུགས་བྱེད་དགོས་པ། སྐྱེ་བོ་སུ་ཞིག་གིས་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་པའི་མཛད་སྒོར་ཞུགས་པའམ་རྒྱལ་དར་སྒྲེང་བའི་སྐབས་དང་འཕྲད་ཚེ། ཁ་རྒྱལ་དར་གྱི་ཕྱོགས་སུ་འཁོར་ནས་ལུས་འདྲོང་པོར་འགྲེང་ཞིང་མིག་ཕུར་ཚུགས་སུ་རྒྱལ་དར་ལ་གཏད་པའི་གུས་ལུགས་ཞུ་དགོས་པ། བོད་ཀྱི་རྒྱལ་དར་སྐུ་བརྙན་ནམ་ཅ་དངོས་ཅི་རིགས་ཀྱིས་ཁེབས་གཡོགས་པ་དང་ཕྱི་ཐུམ་ལྟ་བུར་བཀོལ་སྤྱོད་མི་ཆོག་པ་སོགས་དང་། དེ་བཞིན་རྒྱལ་དར་ཆེད་ཕབ་བྱེད་ཕྱོགས་དང་འབྲེལ་བའི་སྒྲིག་གཞི་ཁག་གཏན་འབེབས་གནང་ཡོད་པ་རེད། ཕྱི་ལོ་2026ལོའི་ཟླ་བ་3པའི་ཚེས་30ཉིན། བཞུགས་སྒར་རྡ་རམ་ས་ལར་ཉིན་གྲངས་13རིང་སྐོང་ཚོགས་གནང་པའི་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་མཐའ་མ་དེ་མཇུག་བསྒྲིལ་ཡོད་པའི་ཞིབ་ཕྲའི་གནས་ཚུལ་འདི་བཞུགས་སྒར་གྱི་ང་ཚོའི་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་ལགས་ནས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་ཁྱབ་ཁོངས་དང་བཅས་པའི་རྩིས་ལོ་2026-27ལོའི་འགྲོ་གྲོན་ཧིན་སྒོར་ས་ཡ་3418ལྷག་ཙམ་ཞིག་གཏན་འབེབས་ཐོག་ལ་ཡ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཕྱི་ལོ་2026ཟླ་བ་3པའི་ཚེས་30ཉིན་དངོས་སུ་མཇུག་བསྒྲིལ་སོང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་བ་ཡིན། ཐུགས་རྗེ་གནང་། བོད་རྒྱལ་ཁབ་ཆེན་པོ་དེ་ལ་ཆོལ་ཁ་གསུམ་ཡོད་རེད། ཆོལ་ཁ་གསུམ་ནས་མ་གྲུབ་པའི་གི་བོད་པ་གཅིག་ཡོང་ཡ་མེད་པ་རེད། སེམས་ནང་ལ་ཉར་དགོས་ཡ་གཅིག་དེ་བོད་ནང་ལ་ཡོད་པའི་གི་བོད་མི་དེ་ག་དེ་རེད་བ། འདི་ག་དེ་སྙིང་ལ་བཅང་དགོས་ཡ། ད་ལྟའི་སྐབས་ལ་ཡིན་ནའི་རེད། རྒྱ་མི་གི་བཙོན་ཁང་དེ་འདྲའི་ནང་ལ་ག་འདྲའི་རོགས་ཅིག་ལྷག་བྱས་ནས་ཡོད་རེད། མི་ཚང་གཅིག་ཡིན་ནའི་འདས་པའི་སྐབས་དེ་ལ་གནས་སྟངས་ག་འདྲ་ཅིག་ཡོད་རེད། དེ་ཡིན་ཙང་ཁོང་རྣམ་པས་ཕ་གིར་གསན་པ་ཡིན་ནའི་ཐུགས་སྤྲོ་པོ་ཡོང་ཡ་ཅིག་དང་ང་ཚོ་ལ་ཡིན་ནའི་ཚུར་བལྟས་ནས་རེ་བ་བྱེད་ས་ཡོད་པ་གི་ཡུལ་དེ་དགོས་རེད་མ་གཏོགས་ང་ཚོའི་བྱེད་སྟངས་བྱེད་ལུགས་ལ་སྐྱུ་མེད་ལངས་པ་ཞིག་བྱུང་བ་ཡིན་ན་དགྲ་བྱེད་དགོས་ཡ་ཡོད་མ་རེད། ང་རང་ཚོ་གིས་ང་རང་ཚོ་རྩ་མེད་འགྲོ་ཡ་གི་ཨ་ནི་ང་ཚོ་ལ་འདི་ཚོ་སྒང་ལ་ངས་གཟབ་གཟབ་བྱེད་དགོས་རེད་བསམ་གྱི་འདུག། ལོ་འཁོར་གཅིག་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་གཉིས་ཚོགས་གནང་གི་ཡོད་པས། ཕྱི་ཟླ་3པའི་ནང་རྩིས་ལོ་གསར་པའི་སྔོན་རྩིས་གྲོས་ཚོགས་དང་ཕྱི་ཟླ་9པའི་ནང་ལས་བསྡོམས་ཀྱི་གྲོས་ཚོགས་ཞེས་ལས་ཁུངས་ཁག་གི་ལས་དོན་དང་འབྲེལ་བའི་ཐོག་ལ་གྲོས་ཚོགས་ཚོགས་གནང་སྲོལ་ཡོད་པ་ལྟར། ཐེངས་འདིའི་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པ་དེ་བཞིན་སྔོན་རྩིས་ཀྱི་ལས་རིམ་ཆགས་ཀྱི་ཡོད་པ་རེད། སྔོན་རྩིས་ཀྱི་གྲོས་ཚོགས་དེའི་ཐོག་ལ་ཡང་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་ལོ་འཁོར་སྔོན་རྩིས་གཏན་འབེབས་དང་ལས་དོན་གནང་ཕྱོགས་དང་འབྲེལ་བའི་སྐོར་ལ་བགྲོ་གླེང་དང་མཉམ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་ཀྱི་རྒྱལ་དར་དང་རྒྱལ་རྟགས། རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་སོགས་དང་འབྲེལ་བའི་སྒྲིག་གཞི་གཏན་འབེབས་ཁག་ཅིག་གནང་ཡོད་པ་རེད་ལ། ཉེ་ལམ་རྒྱ་ནག་གཞུང་གིས་བོད་མིའི་ངོ་བོ་རྩ་གཏོར་གྱི་སྲིད་བྱུས་དང་འབྲེལ། མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཅེས་པའི་ཁྲིམས་ཡིག་གསར་པ་ཞིག་གཏན་འབེབས་ལ་གདོང་ལེན་ཞུ་ཆེད་དུ། གྲོས་ཚོགས་ནས་ངོ་རྒོལ་གདོང་ལེན་གྱི་གྲོས་ཆོད་སྤྱི་མོས་ཀྱི་གཏན་འབེབས། དེ་བཞིན་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་ཀྱི་ཕོགས་ཐོབ་དང་ཟུར་ཕོགས། ལས་དོན་ཕོགས། ཐོབ་ཐང་གཞན་ཁག་ཅིག་གི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་གཏན་འབེབས་སོགས་གནང་ཡོད་པ་རེད། རྩ་བའི་ཐེངས་འདིའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུའི་ཁྲོད་ལ་ཡང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་སྔོན་འགྲོའི་འོས་བསྡུའི་ཁྲོད་ལ་བརྒྱ་ཆ་60ཡན་ཐོབ་སྟེ། དངོས་གཞིའི་འོས་བསྡུའི་ནང་ཞུགས་མི་དགོས་པར་ཕྱི་ལོ་2026ལོའི་སྲིད་སྐྱོང་དུ་བདམས་ཐོན་བྱུང་ཡོད་པ་དང་། ཟླ་བ་4པའི་ཚེས་26ཉིན་བོད་མི་འདུ་སྡོད་ས་གནས་ཡོངས་ཀྱི་ནང་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་གནང་རྒྱུ་ཡིན་པ་རེད། དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།